འདི་ད་རྣམ་རྟོག་མ་ལངས་ད། སྙེག་གོ་མ་ཡོང་ཨ། སྐྱག་པའི་ཧྥུག་ལི། ཇིམ་དེ་འདྲ་མ་མ་ལས་ད་ཆུང་ཆུང་སྨྱོན་པ་རེད་པས། ང་དཔྲལ་ཀོག་སྒང་ལ་ཧྥུ་ལི་ཡན་སོར་ཞིག་བརྒྱབ་འདུག་གས། དེ་འདྲ་མ་བྱེད། ད་འདི་ཚོ་སོང་ང་ཆུ་འཐུང་དེ་ན་ཅོ་ཁ་སྐོམ་བྱེད་ཆུ། སོ་ལངས་ས། ང་སོ་ལངས་བྱེད་བྱེད་གེ་གེ་ཅི་ཤེས་ཆོག་མེད་གཞུང་འདི་འཇུག་རུང་པོ། མིའི་བུ་མོ་ལ་ཕོག་ཐུག་བཏང་ཤེས་ཆོག་གེ་གེ་མེད། ན་ཅོ་ང་ཁར་ཁར་བཏུང་ཡིན། ང་འདི་འདྲ་བྱེད་ཡག་དགའ་པོ་ཡོད་ད་སུ་གང་ཅིར་ཕོག་ཐུག་བཏང་ཤེས་ཆོག་མེད། ཏུའུ་ཧྲི། མོ་རང་འདོད་པ་མུ་མཐུད་བྱས་ང་རང་མུ་མཐུད་བྱས་བྱས་བསྡད་ཤེས་ཆོག་ཡིན། མིའི་བུ་མོ་བཙན་ཤེད་བཏང་ཤེས་ཆོག་དང་འདི་འདྲའི་ཅི་བྱེད་ཤེས་ཆོག་མེད། མགོ་སྐོར་བཏང་ཅི་བྱེད་ཤེས་ཆོག་འདི་འདྲ་མེད། དེ་བས་ཀྱང་ར་སི་སི་ཁ་ནི་གང་བྱུང་མི་བྱུང་བྱེད་ཤེས་ཆོག་འདི་འདྲ་མེད། ན་ཆོད། མོ་རང་就是སྐམ་སོང་就是很清醒的那种。知道了吗？ ད་ཅ་ཁྲ་ལྐོག་རེད་པས། ཅ་ཁྲ་མ་ལྐོག་就不用上了，兄弟们，谢谢。很可笑你是，很可笑的话当མ་རེད་ཀས། སོ་སོ་ཡག་པོ་ཡོད་ན་འགྲིག་གི་རེད། དབང་གཞུང་འདི། སྡིག་པ་是什么意思？ ཧ་མ་གོ་ཀས། སོ་སོ་པཱ་ལགས་འདྲི་ག་བཅུག་ཀས། ཁྱོད་རང་ཧ་མ་གོ་ཀས། རྟག་པར་ང་འདྲི་ག་ག་རེ། ང་ཧ་མ་གོ་ད། ལིག་པ་ཟེར་ང་གསར་རྩོམ་བྱེད་མེད་ད། ང་མ་སྐྱེ་དུས་ལ་ནི་ངའི་ཅ་ལག་འདི་ལིག་པ་ཟ། ད་ཅི། ང་ཧ་མེད་ད། ང་ཧ་གོ་མེད་ད་ཞུ་ནི། ཧ་མ་གོ་ད་ང་། ཤི་ནུབ་ཟ། ང་མ་སྐྱེ་དུས་ནི་ལིག་པ་ཟ། ན་ཅི། 我菲菲有点帅哦，那我就弄豌豆姑娘声音的。 ད་帅不帅 ཧ་མ་གོ། ཨ་མོ་མོ་ལོ་31ངས་ང་དང་ནི་འདི་རེད་འདུག་བ། ལན་འདི་རེད་འདུག་བ། ན་ཅི། ང་དང་ལོ་གཅིག་པ་རེད་འདུག་བ། ཁྱོད་རང་པོ། 真的。 加油，看惩罚 ཟ། ད་དེ་ཚ་ཡི་གེ་ཁོང་ཚོ། 滴血杜鹃的老公 ཟ། ག་རེ་其实 ཨ་ཅག་滴血杜鹃 ཟེར་མཁན་ཡག་པོ་ར་འདུག་ཨ་ནི། ཡག་པོ་འདུག་ང་དགའ་པོ་ཡོད་ན་ཅི། གལ་སྲིད་ཨ་ཅག་ 滴血杜鹃 ང་ལ་དགའ་པོ་བྱེད་ན་ང་ཁ་དགའ་པོ་བྱེད་ཉན་པ། ཡག་པོ་འདུག་ན་ཅི། ཡུ་ཤུ་ནོ་སྐད་ཆ་ཁར་ཁར་འདུག་གཟུགས་བྱད་དགོས་ན་གཟུགས་བྱད་འདུག་རྣམ་པ་དགོས་ན་རྣམ་པ་འདུག་ད་སྐད་ལེགས་ཙི་སྦོམ་པོ་འདུག་མི་ཤེས་བཏང་ཐག་མི་འདུག་ཡུ་ཤུ་ནོ། ངར་ཏུ་ཁ་ཕྱི་མཐོང་ན་ང་ནི་ཨ་ཅག་ཏུ་ཅན་ས་བ་འདི་ལ་གར་ས། ཡེ་ཤུ་ནུ་ཨེ་འདྲ་མ་ལབ་ཨ། ཏུ་ད་སྐད་འདི་བོམ་པོ་ར་ཞིག་འདུག་སྐད་འདི་ངན་པ་ར་ཞིག་མི་འདུག་སྐད་ངན་པ་མི་འདུག་མི་ཤེས། གཞན་པའི་དེ་སྣང་དག་མི་འདུག་ཡེ་ཤུ་ནུ་གཟུགས་ཅན་འདུག་རྣམ་པ་ནི་འདུག་ནི། དུག་ལོག་རྒྱན་དང་སྙིང་རྒྱབ་འདུག་ནི་འདི་ལས་ལྷག་ས་གར་ཁོ་རེད་ནི། གུ་དུང་པི་དང་སྐྱིད་ཅིག་ན་རྣམ་པ་ལ་རྣམ་པ་རྣམ་པ་ལྷག་ཏིག་བརྗོད་ན་ཧ་གོ་ཡག་མ་རེད་ཁོང་ཚོ། རེད་མ་རེད། 所以什么惩罚 ཟ། ད་惩罚 ད་惩罚 ཧ་མ་གོ་ད། ཙུ་ད་这个打完了我就下了，谢谢你们。破费了。惩罚线下真实一次 ཟ། 你像老人 ཟ། ད་ང་ག་རེ་འདྲ་ནི་རེད་ཧ་མ་གོ་ཤུམ་འདི་ཨང་གོ། དྲན་ན་ང་ནི་ཡག་པོ་ཟེར་གི་མེད། འདུག་སྙིང་རྗེ་པོ་ད་འདི་འདྲ་ཡག་པོ་ཟེར་གི་མེད། 但是 པཱ་ལགས་དང་ཨ་མ་ལགས་ང་དེ་ག་ཙི་ཅི་སྤྲད་ཀྱང་ང་རང་དྲན་ད་我已经很那个了། ང་རྒྱགས་ཚད་ཡིན་ཤུམ་འདི། ནས་ན་ཚ་ནི་མེད་ནི། རྐང་ལག་ནི་ཆ་ཚང་འདུག་ད་སོ་སྙིང་རྗེ་པོ་ར་ཞིག་མེད་མི་ཤེས་ད། ཚང་མ་སྣང་དག་མི་འདུག་ནི། 我要感谢我的 ངའི་ཕ་མ། 真的，谢谢。 ཐུགས་རྗེ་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 ན་གི་ཐུགས་རྗེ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 ། མ་ཡི་གི་ཐུགས་རྗེ་གི་བུ་ཚུ་ཐུགས་རྗེ་ཐུགས་རྗེ་ཐུགས་རྗེ་ན་ཐུགས་རྗེ་ན་གི་ཐུགས་རྗེ་ན་ཐུགས་རྗེ་ན། ཨའོ། ད་ང་རྒྱབ་ཀྱི་མིན། འདི་འདྲ་མི་བྱེད་ད། དགུང་ལ་ཁེབས་ནམ་ན་ཅི་ད་གི་ཡ་ཡ་མ། བའི་བའི། ཡོན་ཡོན་ད་མི་བྱེད་ད། ད་ང་རྒྱབ་ཀྱི་མིན། ང་ལག་ཁེབས་མི་ན་འདུག་就这样吧。谢谢次哥兄弟，说西的那里过来的兄弟，叫个ལམ་འགྲོ་叫个་ལམ་འགྲོ་ནད་མེད་ཚེ་རིང་འབྱུང་ཞུ་ཞུ་ཨོཾ་མ་ཎི་པདྨེ་ཧཱུྃ། ད་ལན་ཅི་མིན་མ་ད་ཡང་ང་མི་ཅང་དེ་ང་འདུག་སེམས་པ་ལ་ང་ནི། ཨུ་ཚུགས་རྒྱབ་ནས་ལེན་ན། 不要这样子，什么不要这样？ ད་ཉོས། 睡觉睡觉，兄弟们。你要管我吗？不是。 他不打了，兄弟。 说出来，行行行。 没什么。 什么都能接吗？ 能接。 呀呀，那输赢再说啊。五个真心话，五个真心话。 王没这他个谁的？这样怎么打嘛？菲菲点都给金密的了。他在不在？帮我去看一下吧。哥，不是来你关注རྒྱབ་ཤིག་回关རྒྱབ་ཤིག་哥，ཐུགས་རྗེ་གནང་ཐུགས་རྗེ་གནང་། ཞི་ནོ་བི་མཉམ་པོ་རྒྱབ་དགོས་ཨ། ཞི་ནོ་བི། ཞི་ནོ་བི 真心话 རྒྱབ་ད་ཡག་པོ་རེད། མ་真心话 ད་实话实说 རེད། གཞན་པའི་མཉམ་པོ་རྒྱབ་ཀྱི། 在在在在，那ག་རེ། 我这边怎么不出来呢？ མི་འདུག་བུ་མོ་མི་འདུག་他有，他现在跟一个美女的。你们去说一下，我的惩罚他还没做呢，惩罚没做几分。可能把你拉黑了，是拉黑这样嘛人，他不会拉黑。他12点下播噻。 མི་དེ་བཞིན་ན་ལན་ཡོང་གི་ལན་རྩ་ནས་ཡོང་འདྲེར་བྱ། 抖音名字飞机撒，美女看个穿搭撒啊，穿搭到。 ཆང་ས་ད་དེ་འདྲ་རྒྱབ་མྱོང་མེད་ད་ཡ། ཆང་ས་མ་རྒྱབ་ཆང་ས་མ་རྒྱབ་སྐྱོ་སི་ཡོད་ད། ཆང་སའི་བར་ཆོག་ཏུ་ལེ་ཡ་ཡོར་བས་ད། རེད་རེད་དེ་བདེན་པ་རེད་རེད་རེད། དེ་འདྲ་ལེ་ཡ་ཡོད་མོ་རེད་བ། བྱས་ཙང་ངས་ཟེར་ན་བུ་མོ་ག་ཚོད་མཉམ་པོ་བསྡད་མྱོང་ཡོད་སི། ད་བུ་མོ། བདུན་ཙམ། བདུན་བདུན་ཟེར་དུས་ཉུང་ཉུང་རེད། ང་བུ་མོ་ཞེ་དྲག་ང་བུ་མོ་ཞེ་དྲག་ཞེ་ཡ་དེ་ག་མེད། ཞེ་ཡ་ག་མེད། ཨོ། ཞུ་གོ་ཞུ་གོ་ཕ་ཞེ་ཉེ་ཚེ་ཞུ་ང་། ད་ཨ་ཅག་ཡིན་དེ་ཙི་མ་ཙི་ཞུ་རེད། ཨ་ཅག་ཨ་ཅག་འཇོན་པོ་འདུག་ཨ་ཅག་ཡིན་དེ་ད་རྗེས་མ་ཞུ་གོ། ཨ་ཅག་ཨ་ལས་གཞོན་པ་ལས་ལབ་ཡོད་མ་རེད་ད། 抖音一号 ཞིག་ད་ཤོག་རེད་ད། 抖音一号 ག་ཚད། 抖音一号 གཉིས་གསུམ་མ་ཤོར་བའི་ཨ་ཅག་གི་གཞུང་མ་རེད་ད། ཨ་ཅག 抖音一号 上不来把དངུལ་དགོས་ཤིག་ད་ཏག་ཏག་མ། དངུལ་དགོས་མེད་ང་། དེ་འདྲས་ང་བཙོང་གི་མེད་ལ། ཨ་ནི་ཆ་མ་རེད་པས། ཨ་ནི 抖音一号 上ན་ཆ་མ་རེད་པས། 一亿 སྐོར་ཁ་ཁ་རེད། སྐྱིབས་ལུས་སྐོར་ཁ་ཁ་རེད། ཨ་ནི། ཨ་ནི། 程序。 ཨ་ནི་ཨ་ནི་ཡང་། 程序 འགྲོ། མ་རེད། མ་རེད། རྒྱ་མི་དང་ཆ་རེད་པས། ཐིག་མོ་ཐིག་མོ་གཅིག་མ་ཡོང་བ་རེད་པས། ཨེ་ཡ་ཅག་སྐྱིབས་བྱུང་ད་ཡང་། གསུང་གཅིག་ཚེ་གསུང་ག་ཕྱིར་ད། ད་སྐུ་ཅི་བྱ་བ། རྒྱ་མི་དང་ཆ་ཡིན་པ་ར་གི་སྐར་མ་སྐར་མ་གི་སྐར་མ་10་མེད་མེད་པ། སོ་སོ་དེ་སྐར་མ་ལྔའི་ཁྱུ་ཨའི་སེང་འདུག་ག་ད་ཨ་ཅག་སྐུ་ཅི། ཆུ་ཚོད་གཅིག་ཟེར་ཁྱུ་རིང་གོ་ཨ་ཅག་ཨོ་དོན་དེ་བལྟས་ན། དུག་ཉིད་ལ་ཐེམ་པའི་ཞོ་དེ་ཕ་མི་ཞིག་ཁྱོད་མདོག་ཁ་བཅོམ་འདུག་ག་ཨ་ཅག་སྐུ་ཅི་ད་དེ་འདྲ་དེ་མ་ལབ་གོ་ཨ་ཅག་ཙེམ་ཙེ། ད་སྐད་ཆ་དྲིས་ཡོ། ད་སྐད་ཆ་དྲིས་ཡོ། ཡ་རང་། ཨ་ཡ་ད་ལྟ་རྒྱབ་ཉན་པས། ཡ་ཡ། ཅི་མ་བྱེད་ལ་ཕྱོགས་ཅི་ཤི། ཡ། ཡ་འདི་ཡག་པོ་འདུག་ག་ཁ་སྤྲོད་ཡག་པོ་འདུག་ག་ཕོ་བ་བྱས་མ་སོང་དེ་གྲངས་ཀ་གཙོ་དུ་པ་པ་ཧྲི་ཧྲི་བྱས་སོང་ག་ཡ། ཁ་ཅིག་ཕོག་པ་མ་བྱེད་ད་ཡང་གྲངས་ཀ་གཙོ་བོ་མིན་ཟེར་ད་ཡང་མི་གྲངས་ཀ་གཙོ་བོ་སོ། གང་ག་ཚ་བར་ཤག་དེ་གྲངས་ཀ་དེ་གཅིག་བུ་རོ་ན་ད་ཅ་གྲངས་ཀ་དེ་གཅིག་བུ་རོ་ན་ད་མིག་ཤེལ་གཅིག་གཅིག་བུ་རོ་ད་མིག་ཤེལ་གཅིག་གཅིག་ཨེ་བྲིས་ཤག་ལ་མིག་ཤེལ་གཅིག་གཅིག་ཐོ་ཅེ་ན་ཐོ་ཅེ་ན་ཐོ་ཅེ་ན་བཀའ་དྲིན་ཆེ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 ། ཐོ་ཅེ་ན་ཐོ་ཅེ་ན་ཐོ་ཅེ་ན་བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཐོ་ཅེ་ན་ཐོ་ཅེ་ན་བ་ཡི་བ་ཨར་ཐོ་ཅེ་ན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 ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཀོན་ཀྲུ་ཁོ་ན་ཚོ་ཀོན་ཀྲུ་མ་རྒྱབ་ཚང་མས་ཀོན་ཀྲུ་རེ་རེ་གྱོན་རོགས་བྱས། ཀོན་ཀྲུ་མེད་ཁྱོད་ཚང་མས་ཀོན་ཀྲུ་རེ་རེ་གྱོན་རོགས་བྱས། ཨོ་ཡ་ཅོ་ཐོ་ཅེ་ན་ཐོ་ཅེ་ན། ཐོ་ཅེ་ན་ཐོ་ཅེ་ན་ཐོ་ཅེ་ན་ཐོ་ཅེ་ན། ཐོ་ཅེ་ན་ཐོ་ཅེ་ན། ཐོ་ཅེ་ན་ཐོ་ཅེ་ན་ཁོ་ན་ཚོ་མི་100་ལྷག་ཙམ་འདུག་ཀོན་ཀྲུ་མེད་ཁྱོད་ཚང་མས་ཀོན་ཀྲུ་རེ་རེ་རྒྱབ་རོགས་བྱ། ཀོན་ཀྲུ་མེད་ཁྱོད་ཚང་མས་ཀོན་ཀྲུ་རེ་རེ་རྒྱབ་རོགས་བྱ། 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 ཁ་ང་ཧྲན་ཚའི་ས། བྱས་ཙང་ཨ་ལེ་ཧྲན་ཚའི་བལྟས་པ་སྟབས་ལས་སླ་པོ་རེད་ལབ་ཡིན་པ་ཤེས། སོ་སོའི་ཧྲི་ལི་དེ་མ་འཐེན་ད་ཨ་ནི་ངའི་ཧྲི་ལི་ངས་མ་འཐེན་ཅིག་བསྟན་གོ། ཞའོ་ཤིན་ཤིན་ཅན་ཧྲོ་ཡ་མེད་པའི་ཕག་བསྟན་ད་འདི་བསྟན་ད་སྙོག་ས་ལ། ཐོ་ཆེ་ན་ངའི་བང་ཧྲང་དུ་ལྟ་ག་ཉིད་དེ་ཐོ་ཆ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 ེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཐོ་ཆེ་ན་ཐོ་ཆེ་ན། སུན་པོ་བཟོས་ཐོ་ཆེ་ན་ཐོ་ཆེ་ན་ཐོ་ཆེ་ན། ག་ཉི་ཆོ་ཉི་ཧུའེ་ཀོན་རྒྱབ་ཤ་ཡོད་ལ། ཉི་ཆོ་ལོ་ལ་ཧུའེ་ཀོན་རྒྱབ་ཤ་ཡོད། ལིའུ་ལིའུ་ལིའུ་ས་ཐོ་ཆེ་ན་ཐོ་ཆེ་ན། ཨོ་ཡ་ད། སྐད་ཆ་ག་ཚོད་དྲིས་ཀྱང་། ང་དྲི་རྒྱུ་འོ། ད་ང་མི་དགོས་ག་ཚོད་དྲིས་ཀྱང་དྲིས་ཙང་ཡང་བྱ། ཁམས་ལེ་ད་ནི་ཁམས་ལེ་ད་ནི་ག་ཚོད་དྲིས་ཀྱང་དྲིས་ག་ག་ངས་ཤེས་གི། སོ་སོ། ངས་ཟ་གི་འདུག་མ་དེ་ད་བྱ། སོ་སོ་རྒྱ་མོ་ག་ཡོ་བོད་རིགས་བུ་མོ་ག་ཡོ། དེ་དེ་བོད་རིགས་བུ་མོ་ག་ཡ། འུ་ཚོ་འདམ་གཞུང་ཕོང་ནས་སོ། བོད་ཤི་ཏི་ཏི་ནས་འདུག་ག་ནི་ཆ། འདམ་གཞུང་ཕོང་ད་ཚ་བོ་ནས་གྲང་མོ་ནས། བ་གྲང་མོར་དོ་ཚ་བོར་དོ། ད་ཅག་སྐུ་ཅི་རྒྱ་བ་ཅི། ང་གང་ག་ཚོ་ད་ད་གི་འགྲོ་མིན་ད། ཚ་བོར་དོ་གྲང་མོར་དོ་བྱས་ནི། ཚ་བོ་མ་ད་གྲང་མོ་མ་ད་གྲང་འཇམ་རེད་ད། གྲང་འཇམ་ཨེ། གཅིག་བྱས། བུ་མོ། འདི། མོག་མོག་ཆེན་པོ་འདིར་གབ་ཡོ་ཆུང་ཆུང་འདིར་གབ་ཡོ། ད་ལྟ་མོག་མོག་བཤད་དགའ་ཤག་མོག་མོག་ཆེ། ཨ་ཅག་སོ་སོའི་སོ་སོ་འདྲ། མོག་མོག་ཆེན་པོ་མེད་ང་ཆུང་ཆུང་ཅིག་ལས་ཁྱི་ཡ་མེད། མོག་མོག་ཧྲིང་ཧྲིང་ཐུན་མ་ལུ་མི་ཤི་པར་ཡོང་། མོག་མོག་ཧྲིང་ཧྲིང་ཐུན་འདྲ་མོག་མོག་བཤད་པོ་འགའ་བཟང་དུ་ལངས། སོ་སོ་མོག་མོག་རྦད་དེ་གོ་ཙམ་འདྲ་འཐུང་མྱོང་ཡོད་པས། ཨ་མོ་བས་དེ་འདྲ་དེ། དེ་འདྲ་ཡོད་ད། ད་ཤི་གི་ཡིན་ཤག་དེ་ཡོག་སུ་བོད་རིགས་བོང་ཆེ་བ། ངའི་གོ་ཙི་སོ་ག་འགྲོ་བ་བསམ་བྱུང་། ད་ཨ་ཅག་ཐུག་ཤེར་སྐོར་ཤེས་ཚིག་ཉོ་གི་དང་ཐུ་ཉོ། གོ་ད་ཅིག་མང་ཤོས་ག་ཚོད་ཅིག་ཉོ། ཉི་མ་ཆུང་དུས་ལ་ལོ་19་ཟེར་ག་ལ་གི་མ་རེ་ལ་བདུན་ཟེར་གྱི་ཟེར་ག་ཐེབས་ཐེབས་ཐེབས་ལ་མི། ཙེ་ཏྲ་རེ་བ་འདི་ཕོ་གསར་ར་རེ་ད། ཡ། དེང་སང་ཡེ་ཟེར་མི་ཐེབས་མི་ད། ཤི་ཙི་མི་ཤི་ཡོང་འདུག་ཨེ། ཨ་ཁི་ད་ང་འགྲོ་གི་ནི། ད་སྐད་ཆ་ག་ཚོད་དྲིས་པ་ད། ང་དྲིས་པ་ད་ངས་ལེགས་ཙམ་ལན་གོ་ང་། ད་བོད་འགྲོ་གི་རེད། ཡ། ད་ཇོ་ལགས་རང་ཡོང་མི་འདུག་ཡ། ཅ་ཀྲང་ག་དེ་ལེང་པའི་རེད། ཐོ་ཅེ། ཐོ་ཅེ། ཡི་དེ་འུ་པའི་ཅ་ཀྲང་ག་དེ་ཀྱོ་ད་ཅ་ཀྲང་ག་ཐོ་ཅེ་ཐོ་ཅེ་ཐོ་ཅེ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཡི་དེ་འུ་པའི་ཅ་ཀྲང་ག་དེ་རྒྱབ་རོགས་ད་ཅ་ཀྲང་ག་དེ་ཁོང་ཚོ་དེ་ར་ཆི་ཆུ་ཡུབ་ཆ་ཆེན་འོམ་བརྗོད་དེ་ཡག་ཧྲུ་ལ། ཅ་ཀྲང་ག་དེ་རྒྱབ་རོགས་ད་ཅ་ཀྲང་ག་དེ་ནོབ་ཚུ་ཅ་ཀྲང་ག་དེ་རྒྱབ་རོགས་ད། ད་ག་ཅ་ཀྲང་ག་དེ་རྒྱབ་རོགས་ད། ཅ་ཀྲང་ག་དེ་མ་རྒྱ་ད་ཤོབ་རེད། ཨ་འདི་ཕ་ན་གི་ར་ཆི་ཆུ་ཡུ་ན་ང་ཚོ་ཤོབ་རེད། ཅ་ཀྲང་ག་དེ་རྒྱབ་རོགས་ད་ཅ་ཀྲང་ག་དེ་ཅ་ཀྲང་ག་དེ་རྒྱབ་རོགས་ད་ཅ་ཀྲང་ག་དེ། ཅ་ཀྲང་ག་དེ་ཅ་ཀྲང་ག་དེ་ཅ་ཀྲང་ག་དེ་感谢感谢感谢送来的墨镜哥，我要ཐོ་ཅི་ཐོ་ཅི། 现在上，现在上。ད་དུང་དམིགས་བསལ་གཅིག 补票 དམིགས་བསལ་གཅིག་རྒྱབ་རོགས་ད། 补票现在是加成，加成，加成，现在是加成。ད་加成 དགོས་སོ། 加成 དགོས་སོ། ཐུགས་རྗེ་གནང་། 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 དམིགས་བསལ་上吧། ཐུགས་རྗེ་གནང་། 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 དེ་བས་ད་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། སྙིང་ཐག་པ་ནས་བཀའ་དྲིན་ཆེ། 什么惩罚 给对面问五个真心话。对面问五个真心话。ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། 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 ཐུགས་རྗེ་གནང་། ཐུགས་རྗེ་གནང་། ཁོ་རང་ཚོ་ཕ་ན་ར་ཆི་ཆུ་རྒྱབ་ཆ་ཤ་ན་ང་ཚོ་ཤོ་ཡག་པོ་རེད་ཤག 能不能再补一个墨镜？能不能补一个墨镜？能不能再补一个墨镜？能不能再补一个墨镜？能不能再补一个墨镜？问八个。能不能再补一个墨镜？哦，偷打钱别啥嘞。偷打的话，那我完了啥的嘞。ཐུགས་རྗེ་གནང་། 榜一榜二，ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། བཀའ་དྲིན་ཆེ། 感谢感谢感谢。བཀའ་དྲིན་ཆེ། བཀའ་དྲིན་ཆེ། ག་གཉིས་ཆོར་ཧུའི་ཀོན་རྒྱབ་ཤེ། ད་འདི་ག་མོ་ཅིན་ཆོག་ཏུ་ཧྲོ་ཉེ་ཏུ་སམ་ད་དེ། 榜一 དེ་རེད་འདུག་བ། 榜一我给你回关了。榜一 ག་གཉིས་ག་རང་ཧུའི་ཀོན་རྒྱབ་ཤེ། ཧུའི་ཀོན། 你可以给我发工资吗？ ཁྱོད་ཚོ་སློབ་གྲྭ་རེད་པས། སློབ་གྲྭ་མེད། གཉིས་བྱས། 一个晚上 ད་དགོང་དག་གཅིག་གི་ནང་མང་ཤོས་སྤུ་གུ་ག་ཚད་མཉམ་པོ་ཉལ་མྱོང་ཡོད། གཅིག། གཅིག། 感谢榜一的安排。 ད་སོ་སོ་འདི་ལོ་ག་ཚོད་རེད། 24། 24། གསུམ་བྱས། 24 ཟེར་དུས། འདི་བུ་ཏོ་སྤུ་གུ་ག་ཚད་མཉམ་པོ་ཉལ་མྱོང་ཡོད། གཉིས། གཉིས། སྐྱིད་ཤོས་རྩིས་ཧྲི་ག་གིར་ཏོ། ཐུགས་རྗེ་གནང་། 对啊，这么这。 ཁོང་ཁྲོ་གྲུབ་པ། ཐུགས་རྗེ་གནང་། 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 མེ་ཙི་མི་སོབ་ཏ་ད་དཔེར་ན་ཆ་ཤང་གར་ཤོག་པ་ས་ས་ལ་ཧོ་སོ། ཙུས་ག་ད་སོ་སོ་སྐྱིད་ཤོས་རྩིས་ཧྲི་ག་གིར་ཏོ། ང་རྩིས་ཧྲི་གཅིག་མི་ཞུ་མེད་ཅེ། རྩིས་ཧྲི་ག་གིར་རེད། ཨ་ར་རྒྱ་བ། འོ་ཉེ་ཡ་དེ་རེད། ཨ་ར་རྒྱ་ཡ། ང་། ཨ་རུ། 报仇吗？ 我发誓报不了，这边没人。不丢这个脸了，姐，谢谢。 哦，那我走了。 拜拜。 ལབ་པ་ཁ་ཅིག་རྒྱབ་ཐུབ་མི་འདུག་ལབ་པ། ཁྱོད་ཚོ་ལན་ལན་ལན་ཟེར་གྱི་འདུག་ག་འོ་ཤང་ལན་དེ། ཡིན་ནའི། ཁ་ཅིག་གི་གྲངས་ཀ་བཅད་ཐུབ་རེད། ཁ་ཅིག་བཅད་ཐུབ་མ་རེད། ང་འདི་སེམས་པ་འདུག་ག་ཡང་ག་འདྲ་སོང་རེད། ད་འདི་ད་ཆུང་ཆུང་རེད་པ། ད་མི་ཝང་ཧུང་འདི་རྩིས་བྱས་ན་འོ་ཚོ་ག་འདི་ཆུང་ཆུང་རེད་པ། 从小的开始做起 རེད་པ། ག་རེ་ནས་ཆུང་ནས་འཛེག་དགོས་རེད་པ། ཡིད་ཤིང་ལ་རྩི་ཐུབ་པ་ལེགས་མ་རུང་རེད་པ་ཡ། མི་200འདུག་མི་རེ་རེ་关注 རེ་རེ་རྒྱབ་རོགས་དང་། 关注 རེ་རེ། 人气票 ཡོད་ན་人气票 ལེགས་ལེགས་ཧྲང་རོགས་དང་། ནོར་བུ་ཚོ། ཡིན་ནོར་བུ་ཚོ། ད་ལེགས་པ་ཡང་ཅིག་ཚེ་ག་བྱུང་བ། རི་ནོར་བུས་ཡག་པོ་ཞེ་ན་རྒྱག་རེ་ཤེས། ཕི་ཁེ་རྒྱག་པི་ཡ་འདའ། རི་ནོར་བུས་མི། འདི་རྒྱག་པི། ཚེ་ད། པི་སེ་མཉམ་པོ་རྒྱག་འོས་ན་ཅིག་རྒྱག་མཉམ་པོ་རྒྱག་པི། ཧ། 姐姐你肚子不大噻。 གྲོད་ཁོག་ཆེན་པོ་ཞིག་ན་ཡོད་རེད་ང་། ལན། ལན་གར་སོང་རེད། ལན་正在努力 ཟེར། 菲菲等你，菲菲等你，菲菲等你， སྐྱག་རྫུན་མ་ཞུ་ད། གར་སོང་རེད། 你肚子不大，肚子大 ཟེར་ན་གར་སོང་རེད་ད། 什么意思？ སྐྱག་རྫུན་མི་རིན་ཅག་ཤ་བོ་ལ། མི་ཤ་བོ་བྱས་ཟེར་ན་ 还在等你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  ཟེར། སྐྱག་རྫུན་ཚབ་ཞིག་ན་འདུག་ངས་ལྟ་གི་འདུག་ཚོ་གི་ཤེས་མི་འདུག་བ། པེ་བ་ལ་黑粉 འདུག་ཚོ་རེད། གང་གོ་ཤེས་ཉེ། ཐུགས་རྗེ་གནང་། ཐུགས་རྗེ་གནང་། སྐར་མ་གཅིག་གོ་ཉན་ན་ཧྲི་ནོ་པི་ལེན་གོ། མོ་开放ཚ་པོ་ཞིག་ན་ཡོད་རེད། 什么都会རྒྱག་པ་རེད་ཅེས་ཧྲོ། ཁྱོད་ཚོ་བསྟན་ཚ་པོ་འདི་བསྟན་གོ། སྐར་མ་གཅིག་བསྡད་རོགས་བྱེད་ཨ། 大哥མ་ཕོད་ཨ། སྐར་མ་གཅིག་བསྡད་རོགས་བྱེད་ཨ།